དྲ་གྲོགས་ལྷན་རྒྱས་ཁམས་བཟང་། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་འདི་ནང་ལ་ད་རིང་ངས་རྣམ་པ་ཚོ་ལ་ཡ་དེབ་འདི་ནང་གི་ཚིག་གསར་ཁ་ཤས་ཤིག་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། དེའི་གཞུག་གུ་ལ་ངས་རྣམ་པ་ཚོ་ལ་དེབ་འདི་ནང་གི་ནང་དོན་སམ་རི་ཡང་ཏོག་ཙམ་མར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ཡ་ཚིག་གསར་འདུག་སེ་རེད་ཤག Priority། Priority ཟེར་དུས་ཙམ་པ་ལ་ཡ་གལ་གནད་ཆེ་ཤོས་འམ་གལ་ཆེན་པོ་དེ་ལ་ཡ་ Priority ཟེར་གྱི་རེད། ད་དེ་ལ་ཡ་ཚིག་གྲུབ་ཀྱི་ལམ་ནས་རྣམ་པ་ཚོ་ལ་མར་ཞུ་གི་ཡིན། My family is always my priorities. My family is always my priority ཟེར་དུས་ཙམ་པ་ལ་ཡ་ངའི་ནང་མི་ནམ་ཡང་གལ་ཆེ་ཤོས་ཡིན། My family ཟེར་དུས་ཙམ་པ་ལ་ངའི་ནང་མི། is ལབ་ན་ཡིན་བྱས། always ཟེར་དུས་ཙམ་པ་ལ་ནམ་ཡང་། My priority ཟེར་དུས་ཙམ་པ་ལ་ངའི་ཆེད་དུ་ཨ་ནི་གལ་ཆེན་པོ་ཡིན། དོན་དུ་ངའི་ནང་མི་ག་དུས་ཡིན་ནའི་ལས་ཨ་ནི་སོ་སོ་ལ་ཡ་གལ་ཆེ་ཤོས་ཡིན་ཟེར་གྱི་རེད། དེའི་གཞུག་གུ་གི་ཨ་ནི་ཚིག་གསར་དེ་ག་རེ་འདུག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཨ་ནི་གཤམ་གྱི་ཚིག་གསར་དེ། Regret, regret, regret ཟེར་དུས་ཙམ་པ་ལ་བློ་འགྱོད་འགྱོད་པ་སྐྱེས་པ་ལ་ཡ་regret ཟེར་བ་རེད། ད་དེ་ལ་ཡ་ཚིག་གྲུབ་ཀྱི་ལམ་ནས་རྣམ་པ་ཚོ་ལ་མར་ཞུས་པ་ཡིན་ན། We have all done things we regret later. We have all done things we regret later ཟེར་དུས་ཙམ་པ་ལ་ང་ཚོས་རྗེས་ལ་འགྱོད་པ་སྐྱེ་ཡ་གི་ལས་ཀ་བྱས་ཡོད་རེད། We have all done ལབ་དུས་ཙམ་པ་ལ་ང་ཚོ་ཚང་མ་གིས་ཨ་ནི་ done ལབ་ན་བྱས་ཡོད་རེད། ག་རེ་བྱས་ཡོད་རེད་ཞུས་པ་ཡིན་ན་things ལས་ཀ་ཡིན་ཏེ་ཟེར་བ། We regret ང་ཚོ་འགྱོད་པ་སྐྱེ་ཡ། ག་དུས་འགྱོད་པ་སྐྱེ་ཡ་ལབ་ན་ later གཞུག་གུ་ལ། དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་གིས་ཨ་ནི་གཞུག་གུ་ལ་ཡ་དང་པོ་བསམ་བློ་མ་བཏང་བྱས་ཨ་ནི་གཞུག་གུ་ལ་ཡ་འགྱོད་པ་འདུག་སྐྱེ་ཡ་གི་ལས་ཀ་དེ་འདྲ་ང་ཚོ་བྱས་ཡོད་རེད་ཟེར་གྱི་རེད། དེའི་གཞུག་གུ་ལ་ expect, expect, expect ཟེར་དུས་ཙམ་པ་ལ་ཡ་རེ་བ་ལ་ཡ་ expect ཟེར་བ་རེད། ད་འདི་ལ་ཡ་ཚིག་གྲུབ་ལམ་ནས་ཞུས་པ་ཡིན་ན། Don't expect from others. Don't expect from others ཟེར་དུས་ཙམ་པ་ལ་ཡ་མི་གཞན་ལ་ཡ་རེ་བ་བཅོལ་རྒྱུ་མེད། Don't expect ལབ་དུས་ཙམ་པ་ལ་ཨ་ནི་རེ་བ་མ་བྱེད། ཨ་ནི་ from ལབ་ན་ཨ་ནི་མི་ད་ལ་རེ་བ། Others ཟེར་དུས་ཙམ་པ་ལ་ཡ་གཞན་ལ། དེ་དུས་ཙམ་པ་ལ་ don't expect from others ཟེར་དུས་ཙམ་པ་ལ་ཡ་མི་གཞན་ལ་རེ་བ་བཅོལ་རྒྱུ་ཡོད་མ་རེད། འདིའི་གཞུག་གུ་ལ་ཡ་ཚིག་གསར་ག་རེ་འདུག་ཞུས་པ་ཡིན་ན། དེའི་གཞུག་གུ་གི་ཚིག་གསར་དེ་ recognize, recognize, recognize ཟེར་དུས་ཙམ་པ་ལ་ཤེས་པ་དང་ཧ་གོ་བ་ལ་ཡ་ཨ་ནི་འདུག recognize ཟེར་དགོས་རེད། ཨ་ནི་ recognize གི་ཚིག་གྲུབ་བཟོས་པ་ཡིན་ན། Do you recognize it? Do you recognize it ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་ཀྱིས་འདི་ཤེས་ཀྱི་འདུག་གམ་ཟེར་དགོས་རེད། དེ་དུས་ཙམ་པ་ do you ལབ་ན་ཁྱེད་རང་། do you ལབ་དུས་ཙམ་པ་ལ་འདི་ནང་ནས་ you ལབ་ན་ཁྱེད་རང་བྱས། ཨ་ནི་ recognize ལབ་དུས་ཙམ་པ་ལ་ཤེས་ཀྱི་ཤེས་པ་ཧ་གོ་བ། it ལབ་ན་འདི་ར། དེ་དུས་ཙམ་པ་ལ་ཁྱེད་རང་གིས་འདི་ཤེས་ཀྱི་འདུག་གས་ཟེར་དགོས་རེད། དེ་དུས་ཙམ་པ་ལ་ recognize ལབ་ན་ཤེས་པ་དང་ཧ་གོ་བ་དང་དེ་ལ་ཡ་ཨ་ནི་ང་ཚོ་འདུག་ recognize ཟེར་དགོས་རེད། དེའི་གཞུག་གུ་ལ་ straightforward, straightforward, straightforward ཟེར་དུས་ཙམ་པ་ལ་ཡ་ཐད་ཀར་དང་ཨ་ནི་མི་ལ་སྦྱར་བ་ཡིན་ན་ཨ་ནི་ཁ་རི་ཁ་ཐུག་ལ་ཡ་འདུག straightforward ཟེར་དགོས་རེད། ད་ཚིག་གྲུབ་བཟོས་པ་ཡིན་ན་འདུག་སེ་རེད་ཤག He was straightforward person. He was straightforward person ཟེར་དུས་ཙམ་པ་ལ་ཁོ་མི་ཁ་རི་ཁ་ཐུག་ཞིག་ཡོད་རེད་ཟེར་ར། དེ་དུས་ཙམ་པ་ལ་ he ལབ་ན་ཁོ་བྱས། was ལབ་ན་ནི་དུས་འདས་པ་རེད་བ། དེ་དུས་ཙམ་པ་ལ་ཡོད་རེད་ཞེས་པའི་དོན་རེད། straightforward ལབ་ན་ཁ་རི་ཁ་ཐུག person ལབ་ན་མི། ཁོ་རང་དོན་དུ་མི་ཨ་ནི་ཁ་རི་ཁ་ཐུག་ཞིག་འདུག་ཡོད་རེད་ཟེར་དགོས་རེད། ཨ་ནི་དེའི་གཞུག་གུ་གི་ཚིག་གསར་དེ་ communication, communication, communication ལབ་དུས་ཙམ་པ་ལ་འབྲེལ་ལམ་ཟེར་དགོས་རེད། དོན་དུ་ཨ་ནི་མི་དང་མིའི་བར་ལ་ཡ་ང་ཚོ་འདུག་འབྲེལ་བ་དེ་ལ་ཡ་ཨ་ནི་ communications བྱེད་དགོས་ཀྱི། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། There is no progress without communications. There is no progress without communication ཟེར་དུས་ཙམ་པ་ལ་ཡ་ཨ་ནི་འབྲེལ་བ་མ་བྱས་ནས་ཨ་ནི་ཡར་རྒྱས་གང་ཡང་འགྲོ་ཐུབ་མ་རེད། There is no progress ཟེར་དུས་ཙམ་པ་ལ་ཨ་ནི་ progress ཟེར་དུས་ཙམ་པ་ལ་ཡར་རྒྱས་ཟེར་དགོས་རེད། Without communication ལབ་ན་འབྲེལ་བ་མ་བྱས་ནས་མི་དང་མིའི་བར་ལ་ཡ་འབྲེལ་བ་བྱས་པ་ཡིན་ན་ང་ཚོ་འབྲེལ་བ་བྱས་བྱས་གཞུག་གུ་ལ་ཡིན་ན་ང་ཚོ་གི་ཕྱག་ལས་ག་རེ་ནས་གནང་གི་རེད་བ། སོང་ཙང་ཨ་ནི་ཅིག་འབྲེལ་བ་མ་བྱས་བྱས་ང་ཚོ་འདུག་སེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ལས་ཀ་ཟེར་གྱི་ཚར་ཡ་ཡོད་མ་རེད་བ། དེ་དུས་ཙམ་པ་ཨ་ནི་ང་ཚོ་འབྲེལ་བ་མ་བྱས་ནས་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཨ་ནི་དེའི་གཞུག་གུ་གི་ཚིག་གསར་དེ་ pretend, pretend, pretend ཟེར་དུས་ཙམ་པ་ལ་ཡ་ཨ་ནི་བཅོས་མའི་རྣམ་འགྱུར། རྣམ་འགྱུར་ཨ་ནི་བཅོས་མ་ཡིན་པ་དང་ཨ་ ཨ་ནི་མ་ཡིན་ཡིན་ཁུལ་ཟེར། ད་ནང་བཞིན་གྱི་མ་ཡིན་ཡིན་མདོག་བྱས་ཤིག་འདུག་བ། དེ་ལ་ཡ་pretend ཟེར་དགོས་རེད། ད་འདི་གི་ཚིག་གྲུབ། Don't pretend like a princess. Don't pretend like a princess ཟེར་དུས་ཙམ་པ་ལ་ཡ། རྒྱལ་མོ་ཡིན་མདོག་མ་བྱེད་ཟེར། རྒྱལ་མོ་ཟེར་དུས་ཙམ་པ་ལ་ང་ཚོ་རྒྱལ་པོ་དང་རྒྱལ་མོ་གི་དེ་རེད་བ། རྒྱལ་མོ་ཟེར་དགོས་རེད། Don't pretend ཟེར་དུས་ཙམ་པ་ལ་ཡ། ཨ་ནི་མ་ཡིན་ཡིན་མདོག་མ་བྱེད་ཟེར། Like a princess. Like ལབ་ན་ཨ་ནི་འདྲ་བོ་ཟེར། སུ་འདྲ་བོ་ཟེར་དུས་ཙམ་པ་ལ་princess རྒྱལ་མོ་ནང་བཞིན། ཨ་ནི་རྒྱལ་མོ་ཡིན་པ་ནང་བཞིན་དུ་མ་བྱེད་ཟེར་དགོས་རེད། ད་དེའི་གཞུག་གུ་ལ་ཨ་ནི་ངས་ད་རེས་རྣམ་པ་ཚོ་ལ་ད་དེབ་འདི་གི་ནང་དོན་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། ངས་ཀློག་པའི་དེབ་དེ་ནང་ལ་ཡ་ཨ་ནི། ད་ང་ཚོ་མཚམས་མཚམས་ལ་ད་མི་གིས་ང་ཚོ་ལ་ག་དུས་ནས་ལས་ད་འདུག་སོ་སོ་མི་ཁ་ཤས་ག་དུས་ནས་མི་གིས་ལས་ཀ་ག་རེ་བསྐུལ་བ་ནས་ག་དུས་ནས་འགྲིག་རེད་ཟེར་ཞིག་འདུག་བྱེད་དགོས་ར། དེ་དུས་ཙམ་ལ་ང་ཚོ་གིས་དེ་འདྲས་བྱེད་ཡ་ཡོད་མ་རེད། སོ་སོ་ཨ་ནི་སོ་སོ་གིས་ད་ཕྱག་ལས་ག་རེ་གནང་པ་ཡིན་ན་འདི་དེ་ནི་གལ་ཆེན་པོ་འཛིན་དགོས་རེད་མ་གཏོགས། ཨ་ནི་ག་དུས་ནས་ང་ཚོ་ད་མི་གཞན་པ་གིས་ཨ་ནི་ཅིག་ལས་ཀ་ག་རེ་བྱེད་ལབ་ནས་ང་ཚོ་འདུག་ད་ག་དུས་ནས་ང་ཚོ་ལ་དུས་ཚོད་ཡོད་པ་འདྲ་བོ་བྱས་ན་ག་དུས་ནས་ཡིན་འགྲིག་རེད་བྱེད་བྱེད་ལབ་ཡ་ཡོད་མ་རེད། དེ་དུས་ཙམ་པ་ལ་ཁྱེད་རང་གིས་ཨ་ནི། སེམས་གཏིང་ནས་ཁྱེད་རང་ལས་ཀ་དེ་བྱེད་འདོད་མེད་པ་ཡིན་ན་ཁྱེད་རང་ཁ་ཐུག་ཁྱེད་རང་གིས་བྱེད་ཐུབ་མ་རེད་བྱེད་བྱེད་འདུག་ལབ་དགོས་རེད་བྱེད་བྱེད་འདུག་ཟེར་ཤག